ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། འཕྲུལ་ཆས་ཚོ་པེག་བྱིན་ད་ཡ། ང་ད་ཚ་ཡིན། སི་ཀིན་ཁེར་ད་གིན་ད། དང་པར་ཕིའུམ་ལ་ཤང་ཅི་ཡང་མང་པོ་ཡོད་དེ། ཨ་ནི་ང་རང་ཉི་མ་དེ་བྱ་དེ་རྫོགས་རོགས་དོ། ད་དེ་ང་རང་ཆས་མི་ཆུང་བ་ལ་རྐྱང་པ་སོང་ས། གཞན་པ་དང་། བྱས་མིན་ང་ཁ་སང་གསར་པ་པར་ཕིའུམ་གསར་པ་ཡིན་ཡོད་ཆོག་སོང་ས་ད། ད་ས་མི་འདུག་ད་དེ་འདྲ་བྱིན་ཐལ། འདི་གམ་འགྲིག་གོ། ཙག་ཅིག་ཆུང་ཆུང་མང་པོ་དང་། མེག་ཨབ་རི་མུ་ཝར་ཁ་སང་ང་དེ་སེམ་པལ་སྤྲད་ཡོད་ཆུ། དེ་ནི་མ་ཅིག་ཁྱིམ་དུ་འགྲོ་ཡོད་དོ། དེ་ཡང་མིག་ཀ་ཇལ་ཡང་དེར་མིག་ཆེ་བོ་སུ་འགྲོ་དེར། ང་ཚང་གི་དང་ས་རང་། དེ་ཡང་མིག་ཝ་ཊར་པུ་རུཕ་ལའི་ནར་ཚོ་ཆེད་དུ་རེད། དེ་བེད་སྤྱོད་གོང་དྲུང་ང་མེག་ཨབ་གདོང་པ་ཆེད་དུ་མ་རེད། དེ་ལྟ་ས། དེ་ཚོ་ཡིན་ཡང་། དེ་ཚོ་ཡིན་ཡང་དྲི་མ་དེ་ཞིམ་པོ་བྱུང་ས་ནི་ངའི་རྐང་ཚོ་སེམ་པལ་ནས་ཡིན་པ། ཅིག་ལྟ་འོ་རོ་བསམ་ས་ཡང་དྲི་མ་ཞིམ་པོ་ཡིན་ན། ང་རང་དགའ་ན་ཅིག་ལ་ཉན་ཡོད་ར། དྲུག་ལོ་ཀ་ལོ་ཀ་དྲུག་ཐེངས་དྲུག་ཡོད། མེན་འདི་ངས་དེ་རེད། ང་རང་མེན་བྱོས་བཞིན་པ་ང་རང་དེ་རང་བྱོས་ཡོད་འདི་ག་ལ། ལིབ་ལའི་ནར་དང་ལིབ་གྷི་ལོ་སི། ལིབ་གྷི་ལོ་སི་དེ་ང་ཤེས་ན་བྱོས་ཡོད་སྙིང་རྗེ་མོ། ཕའུན་ཌེ་ཤན་ད་འདི་ད་ག་སི་ཁེ་ཁིང་ཕའུན་ཌེ་ཤན་འདི་ཁིང་ཡ། ནང་ལོགས་ལ་དེ་ངས་སྟོན་དགོས་བསམ་སོང་ད། བྷ་ར་ཤི་ངས་ད་ལྟ་ཁ་གསར་པ་རང་ངས་ད་ག་སི་བཞག་ཤིང་། ཌ་ཝིན་ཁིང་ཨེགས་ཊྲ་ཌི་ཁིང་། ཕེན་ཊི་བིའུ་ཊི་ག་ཅི་ཨའི་པའི་ལེཊ། ཁ་ན་ཀ་ལར་ཨོ་རེན་ཇི་དང་གཞན་པ་ང་འདི་རང་གི་འགྲིག་ཤག་ཧའོ་ཡ། སི་རམ་འདི་ཁྱེར་རེ་ཆུང་ཆུང་། པེ་ཀིང་ཚང་མ་ཚར་སོང་ལེ། ད་ཡིན་ས་ཉི་མ་ཉེ་ག་ཅི་ལཱསི་ཡོ་ཁ་ལོ་རེ་ལས་ཀ་རེ་ཡོ། སོ་ད་ནི་མི་ཏེས་མི་འདུག་ལས་ཀ་ཚང་མ་དེ་གཙང་མ་བཟོས་ཚང་མ་བྱས་ཚར་ཡིན། ཆུ་ཚོད་དང་པོ་རེད་ཤག་ང་རང་ཆ་བུ་ར་ཤི་གཏོང་དུས། ད་བྷི་རེག་ལ་འདི་ཉོ་ཡོང་ལེ་ཡིན་པ། དེ་ཁོ་རང་སྐད་མང་བྱེད་ཀྱི་ཡོད། ཁ་རིང་དེ་འདྲའི་ཉན་ཁ་ལག་ད་ཡང་ཉན་ཁ་ལ། ད་ངས་ཅིབ་དེ་སུ་ས་ཡི་ས་ཡི་ཆུ་ཆུ་ས། This is me. ད་ག་ལ་ས་ཡིན་ཆུ་ཆ་ག་བྷི་རེག་ཉན་ད་དེ། ཀ་ཧྥེ་ཀ་སི་ན་ཚོའི་རིང་། C'était impossible, quoi. Du coup, ça a été en français. སེམས་འདུག་ལ་ཡིན། ཉ་ད་ཌོ་ནཊ། གཅིག་ལ་གསུམ་དང་50་རེད། ལའིན་ཞུ་འདྲི་བ་ཁེས་དེ་དང་དེ་དེ། ཚོགས་པ་ཞིག་དང་དེ་དེ་དེ། དེ་ཚོ་རེད་ཨང་མིག་ལོ་ཆེན་པོ་ཆེན་པོ་ལྟ་ཉན་ཚོ། ལའིན་ཅག་སེ་ང་ཞིག་ནང་རོ་ཅི་མི་འདུག་མི་ནང་ཅོག་ལེ་ཐིང་གི་སོང་ཟེར། གང་ཅི་འདི་ག་པི་སྟ་སི་ཚོ་གོང་ཆེ་ཡིན་པ་རྒྱུ་མཚན་ད་ནང་རོ་ཅི་མི་འདུག་འདི་ཤ་ལོ་ལ་མངར་མོ་ཡིན་མི་འདུག་ཡག་པོ་འདུག་ང་ཁྱེད་རང་དགའ་ཡོད། ད་དེ་ཀྲུ་ཏིག་ཙེ་དེ་རེད་ལ། ཨོ་ད་དེ་ཤོར། ལགས་ལྷག་མ་ལྷག་ན་ད་སྒོར་མོ་གཅིག་གིས་གཅིག་གཅིག་སྤྲད་བར། ད་ལྟ་འདི་ནས་གྲ་སྒྲིག་བྱེད་དུས་པེ་ཀིང་ཡ་ཚར་སོང་ཡ། ད་ག་ལ་བ་རེད། བེག་ལ་བདག་དེ་ཡ། ད་ནི་ཅ་ལག་ཁྱེར་ཡོང་གི་ཙ་ག་ཙམ་ད་འདི་ན་ཀེམ་ར་བདག་ལ་ས་ཆ་ཆེ་ཅིང་ཨ་ཡིན། And then མིག་ཤེལ་བྱས། Now all ready to go. Suitcase ངས་ཨ་ཅི་འདི་ཆེ་གཅིག་ཆུང་བ་གཅིག and then backpack. That's it. འགྲོ་ད། ང་ཚོ་འོང་ས་དེ། ཨ། ཁྱོད་ཏང་ལྕགས་པོ་ཆེ་ང་ཚོ་མཉམ་པོ་ཁྱིམ་ཆོག་རེད་དེ་ད་ཡིན་པར་རང་དབང་ཡིན། དེ་གྲོགས་ལ་མོ་དེ་ལ་སྐྱེ་བ་ན་དེ་ཤོག་མི་དགོས། पनिशमेंट आप देंगे, ये पनिशमेंट है। Bye. ཡ་ཁྱོད་ཏང་ཉ་པི་ཤ་ཉ་ཉ། མཉམ་པོ་ཡིན་ཆོག་ད་དེ་པེག་བྱེད་དེ་རེད། ངས་ཅི་ད་ཚར་ས་བ་ངས་ཅི་པེག་བྱེད་དེ། ད་དེ་སུཊ་ཀེས་དེ་ཚོ་རེད། ཁ་རྒྱབ་ཨ་ནི་དེ། ད་དེ་ཞོགས་ཇ་ཟ་ཡ་རེད། ཞོགས་ཇ་ཟ་ཡས་ཟེར་སུ་རེད་ཤག་ལ། ད་དེ་ཚར་རེད་ང་ཚོ་བཞི། ཆུང་བ་གསུམ་ཆེ་བཞི། Ready ཡོང་གི། Excited དེ་བུ་བུ་དུ་ག། ད་དེ་ཊེག་སི་སྒུག་བསྡད་ཡོད་རེད། ང་སྒུག་བསྡད། Oh my god, ད་ཊེག་སི་སླེབས། ད་ཊེག་སི་ཡོད་ཆུང་ཆུང་ཞིག་འདུག་གས། དེ་སྔོན་པོ་དེ་རེད། ཡ། ད་ཐོན་ཚར་ཡིན་ནོ། ད་གཅིག་སླེབས་སོང་། ད་འདི་ག་པར་སླེབས་རེད། ཁྱེད་ཚོ་ཀོ་མེན་ནང་བྲིས་ཨ། ད་སླེབས་སོང་། ཏག་མི་ན་ལ་ཨ། ད་དེ་ཅ་ལག་ད་གང་ཅི་ད། འདི་སུ་ཁུ་སོ། ཇོ་ཇོ་ཤི་ལིན་ད། ཨ་རེ་ཀི་པ་ཏི་དང་ནས་ཇོ། འགྲོ་ར་དེ་ད་དང་པོ་ཅིས། ད་ག་ད་ཁོང་ཚོ་ག་ཡོད་མ་ཡོད་ཟེར། ཨ་ཅག་མིང་ག་རེ་ལེ། ད་ཡིབས་ཏེ། དེ་ཊིན་སིང་ཤུ་ཊིན་སྟེ་ཇུ་ད་ཊིན་སྐེ། དེ་དུ་ལེ། ང་དཔལ་ལྡན་ཡིན། ང་དཔལ་ལྡན་ཡིན། ཁྱོད་ཀྱང་། ང་དཔལ་ལྡན་ཡིན་ས། ཁྱོད་ཀྱང་། Peace. Bye bye, Pegar. ཨ་མ་ཀུ་ཤི་ཕརསྟ་ཀི་ལཱ་སི་ཏོ། ད་དེ་ང་ཚོ་ནང་མི་སྐོར་ར་དེ་ཁང་སུ་ལ་ཡིན་དེ། ད་དེ་ཅེག་ཨིན་བྱས་རེད་ཤག་དེ་ནས་མ་བོར་ཌིང་པཱ་སི་ནས་ཡར་རེད་ཤག་ཨོ་ལ་ལ་བི་ཌིའོ་རྒྱག་ད་ལ་ནས་ཤིས་ད་ཁོ་ད། ང་ཀི་ལ་སིག་ལོ་ཐུང་གུ་ད་འགྲོ་ཡ། ཨ་ཡ་རྐང་པ་དེའི་གོང་ལ་ང་འདི་ག་ཟ་ག་ད་བྲེལ་རིང་ལ། པ་པ་བ་ཆི་པ་པ། བའི། ད་དེ་ཉང་རེ་ལ་ཊིམ་ཧོ། ཛིན་དཱ་བཱད། པེ་གར། པེ་གར་ཨེག་སའི་ཊིང་འདུག་རྒྱ་གར་འགྲོ་ཡ་ལ། སུ་བཙལ་འགྲོ་གས། པེ་གར། སུ་བཙལ་འགྲོ་ཡ་ཡིན་པས། དེ་ད་ད་ཨ་ཞང་ད་ད། སུ་བཙལ་འགྲོ་ཡ་ཡིན་པས། རྨོ་མོ་མིང་ག་ཨ་ལེ། རྨོ་མོ་གཉིས་བཙལ་འགྲོ་ཡ་ཡིན་པས། ཨ་ལེ། ཨེག་སའི་ཊིང་འདུག་ཨེག་སའི་ཊིང་འདུག་ད་དེ། ཨོ། ད་འགྲོ་དེ་ཡོད་རེད། ཏན་ཏན་ཏན། དེ་ཏང་ར་ཏང་འགྲོ་དེ་ད་སི་ཊར་ཊིང་བ་ར་དེ་ད་གདོང་མེད་ཡིན་ཤེས། Let's go. ཡིབ་དེ་ཤེས། ཨོ། ད་རེད་ལ་གེང་གེང་། ཨ་མ་ཀི་བ་ལ་ལིན་ད་དེ། ཉང་རེད་ལིན་ད་ཡ། ད་ད་དེ་སང་མཛོད་རྫིག་པོ་འདུག་ད་ང་ཚོ་ཉིན་རྩ་ཁྲུག་དེ། ཧའི། ལེ་སོ་ད་ད་ང་ནང་ལེ་སོ་ད་ནམ་གུ་དེ་ལེ། གནམ་གྲུ་ཆུ་ཚོད་1་ལེ་ཊི་ལ་སང་མི། ལེ་སོ་ཤོ་པིང་ད་ལེ་ཤོ་པིང་ཤོ་པིང་། ད་ཨ་བི་ད་ཨ་བི་ཆི་སྐྱོ། ལེ་ཨང་ཚང་མ། ད་དེ། ད་དེ། ད་གེ་ཊི་ནམ་བར་ཅེན་ཇི་བྱས་ཤག་ད་དེ། གེ་ཊི་ཅེན་ཇི་བྱས་རེད། དུས་ཚོད་མ་ཁྱོན་དེ་པེ་སི་ཙེ་འདུག་ལ་ཡིན་འཕྲོ་བརླག་མ་ཤོག་ཟེར། ད་དེ་གུ་ཡི་གུ་ཡི་དེ་ད་ད། ཕུཊ་བོལ་རྩེ་དེ་ཤག་ཡིན། ཁྱོད་རིག་ལྡན་ག་ལ་བ་འདིར་ན། སིལ་ཝར། སིལ་ཝར་ཝང་ཡེ་གོལ་ཌེན། ཨོ་ད་གོལ་ཌ་བཟོས་ཡ་བྱ་ཅི་ལེ། ད་ཉང་རེ་ག་འདི། ད་བརྒྱད་དང་སྐར་མ་25་རེད་ཤག་ད། ལའིན་འདི་གའི་འགོ་བཙུགས་ས་ཆ་གི་ནང་ཁ་ལ་ནང་ལོགས་འཛུལ་ཤག་ད། ང་སྤུ་གུ་ཡིན་ཉིན་འཛུལ་ངེས་ལ་ཤོག་ལ་ས་ད་འཛུལ་འགྲོ་རེད། ཨ་མ་ག་ལ་སོང་གི། པན་དེ་ཏ་ལི་ཏ་ལི་པན་དེ་ཏ་ལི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 ། གཅིག་ལབ་གཅིག་ང་པན་དེ་ཡིན་ཅེས་ལེ་ལ་ད། ང་པན་དེ་ཡིན། པ་པ། པ་པ། དེ་ཁོང་ཚང་མ་ཐར་སྤུ་གུ་ཡིན། ད་ལྟ་ཁོང་ཚོ་ཐར་སོང་། ང་ཚང་མ་ཐར་སོང་། ད་ཚར་སོང་གནམ་གྲུ་དེ་ད། ཨོ། ད་རྒྱ་གར་ག་ལེ། རྒྱ་གར་མི་དེ་འདི་ནང་དུ། ག་ལེ་ཕ་ག་ཚི་ཕོང་སེ་རྒྱ་ནས་ཅི། ཨིན་ཇི་རང་གི། ཁོ་ཡི་ཀོ་རི་ཡན་ཌ་ར་མ་ཌའུན་ལོཌ་བྱེད་དང་ལྟ་དེ་ཡ། ནེཊ་ཕི་ལིག་སི་ནང་། སི་ཀི་རིན་འགྲོ་འདུག་ལ་ཡ་ཡོད་ཧེང་བྱེད་དེ་ཡ་མ་ཚོར་སོང་། ད་དེ་ཇུས་སུ་རྒྱག་ག་ལས་སོ། དང་པོ་ཡིན་རང་པིག་ཅར་དེ་དང་དེ་ནེག་སི་ཊི་དེ་དང་པ་ཀོ་རི་ཡན་ལ་ཆི། ད་ཁ་ལག་ལས་དེ་ཤ་ལ་ཡིན། དེ་བེཇ་ར་སོ་ཞེ་ན་ཉོ་དང་གོ་བ་ལ། ཨ་ནི། འོ་ན། གཅིག་ཤ་རོ་རེ་ཤ། ད་དེ་དེ་ཏོག་ཙམ་ཞིམ་པོ་ཡོང་ནས་མང་པོ་ཡོང་ས་ར་དེ་རེ་ཞིམ་པ་ཡིན། ཞོགས་ཇ་ལས་སོ། ཞོགས་ཇ་ར། ལེ་རོ་རོ་ཟེར་གང་། ཁ་སོང་དུ། ཁོང་ཆོ་ཀོ་ལ་དུ། ཆུ་དོ་གོང་། ཁར་ཀོང་པོ་ཚུ་ཡིན་ཟེར་ཡང་། ཕེ་ཤེ་ཇེམ་དུ། རང་། ཁ་ཡི་ག་ཅི་ཤི། ལ་ལི་ལེ་རོ་དུ་ལེ། པེ་ཀ། ཀིའུ་ཤུང་སེ་ནམ་ཅུ་ན། ན་ལེ་སོ། ད་ང་ཚོ་ཆུ་ཚོད་4་འདུག་དངོས་གནས་ཕྱི་ནང་ཚོ་ཁ་ལག་ཊ་རན་ཟི་ཤན་ཊའིམ་ཡ་ཆུ་ཚོད་5་ཡོད་རེད་ཡ། ཨ་ནི་གནམ་གྲུ་པེ་རིས་ནས་ཆུ་ཚོད་1་ཌི་ལེ་ཆགས་ས། ད་ཆུ་ཚོད་4་ཡོད་རེད། ལྷོད་ལྷོད་བྱས་ནས་རེད། ད་དེ་ཤོག་གུ་ཡང་ཁ་ཤས་ཤིག་འདུག་ཤོག་གུ། ད་དེ་ཨེ་ཌི་རེ་སི་ལ་ཚང་མ་རྒྱག་དགོས་འདུག་ང་གི་བེ་བི་སི་ཊར། ད་ལེ་སོ་ལེ། དེ་རྒྱན་རྒྱན་རེད་ལེ། འདི་ཁོ་ར་སན་རྒྱ་ལོའི་སྒོར་ཁུ་འདུག་གེ། ང་ནི་འདི་ནས་འགྲོ་ཡིན་དེ། ཅ་ལག་ཚང་མ་ཕབ་ཚར་ཤག་ད། ད་ཊ་རན་ཟི་ཤན་ཊའིམ་མེད་ན་ད་ཡ་རྫོགས་ས་རེད་ཀྱི། ཡོད་མགྱོགས་པོ་རྫོགས་འདུག་དུས་ཚོད་དཀའ་ཡི་དོ། ད་དེ་ཆུ་ལོག་ཡ་ཚང་མ་ཨེག་ཛིཊ་བྱེད་འོ་འདུག་ཨ་ཤི་ནས་ནང་ལ་འཛུལ་ད། ད་ང་ཚོ་ཆུ་ཚོད་ག་ཚོད་འདུག་དངོས་གནས་བྱས་ན་4་བརྒལ་བ་ར། ད་ཆུ་ཚོད་1་དང་ཕྱེད་ཀ་ཡོད་ས། དུས་ཚོད་རྫོགས། ད་དེ་ལས་སུ་ནང་ལོགས་སྒོ་ནས་ཅེག་བྱེད་ཚར་ཡིན། ད་དེ་ཌོ་མེ་སི་ཊིག་ཌི་པར་ཆར་དེ་རེད་ཤག་ད་ཅེག་ཨིན་དེ་ཅིག་བྱེད་འོ་འདུག་ལེ། ད་གནམ་གྲུ་གཞན་པ་སྒུག་བསྡད་ཡོད། ཅེག་ཨིན་ད་ཚང་མ་ཚར་སོང་། དུས་ཚོད་སྐོར་ལ་དེ་རང་འགོར་ས། ང་ཚོ་ཆུ་ཚོད་1་འདུག་བོར་ཌིང་ཊའིམ། ད་ཡང་ང་རང་གཉིས་KFC་རུ་ཞིག་ལྟ་ག་འགྲོ་བསྡད་ཡ། གྲོད་ཁོག་རོ་ཏོག་གནམ་ཐང་ལ་ནི་ཡ་ཁ་སང་གཅིག་མ་ཟ་མེད་བྷྲེག་ཕ་སི། ཡང་དེ་ལ་ཡང་KFC་རེ་སི་ཊོ་ཡོད་ར། ཡང་ཀིའུ་རུ་ཞིག་ཏུ་འགྲོ་ནས་ཡིན་གྱི་ར་བང་ག KFC་ཅོའི་སི་མང་པོ། ཅོའི་སི་ཅོའི་སི། ཡ། མ་ས་ལ་ཡོད། མ་ས་ལ། ཀིའུ་རེ་ཨོ་ཨི་ཨབ་ན་དེ་སི་ཁ་ན། དེ་ལས་སོང་ཡིན། ག་ལེ་ཡོང་གི། མ་ས་ལ་རེད། མེག་ཌོ་ནལ་ལས་ཞིམ་པོ་ཞིམ་པོ་ད་ལྟ་འགྲིག་ཤག་ལེ། ང་ད་དེ་ཁ་ལག་ཡོད་ས་ཡིན་དེ་ལོ། ཀི་ལོ་ཕན་ལེ། དེ་ལ་ཡ་ང་ཝེཇ་བར་གར་མེ་ནུ་གཅིག་དང་ཁོ་གཅིག་མེ་ནུ་གཅིག་ཉོས་སོང་ཡ། སྒོར་མོ་114་ཙམ་ད་ག་རང་རྫོགས། ཏེའང་སམ་སྐད་ཡོད་མགྱོགས་པོ་བཟོས་ཤོག་གཅིག་ལ་སྒོར་300་ག་ཚོད་ཀྱི་རེད། སྔོན་མ་ཡིན་དུས་ཡོད་མ་ར། ད་འོན་ཆེ་ཡུ་རོ་ལ་རྩིས་མ་རྒྱག་རང་རྒྱག་རེད། རྩིས་མ་རྒྱག་ན་ད་ཧང་སང་ནས་ཁོ་ལྷ་ཡ་རེད་ཤོག་ཡ། ཡུ་རོ་འགྲོ་ན་སྒོར་མོ་13་ཙམ་ཡིན་ས་རེད། ད་དེ་ཁ་ལག་སླེབས་སོང་། ཁོ་དེ་ཊེག་ཨ་ཝེ་བྱེད་ས་ནང་ཨ་མ་དེ་ལ། རྒྱ་གར་གོང་ད་ར་ཧང་ངོར་སང་ལྷ་ཏིལ་1500་ལ་རེད། ས་ད། དེ་ག་རང་གོ་མི་ཡིན། ག་ལེ། 2500་དེ་ག་རང་འདུག་ཉང་ད། འོ་ན། སི་ཊ་ཕིང་ཡོད་ཝེ་ཇི་ཅིག་དང་ཁ་མ་ཁ་སུ་འདུག་གི། གནམ་གྲུ་འགྲོ་རེད། འདི་ཡིན་ཅེ་ཌི་ལེ་ཆགས་ས་ཆུ་ཚོད་1། ད་དེ་ཅེག་ཨིན་ཚར་སོང་། ནང་ལ་འགྲོ་རེད། ལགས་སོ་ལེ་ད། Oh my gosh. གཉིད་ཤོར། ཆུ་ཚོད་1་ཡོད། ཆུ་ཚོད་1་ང་ཚོ་རྐུབ་རང་ཚུགས་འདི་ཡིན་གྱི། ཆུ་ཚོད་1་ཡོད་ལས་ཆ་འདུག་ད། ད་ཆུ་ཚོད་2་ཆགས་སོང་། ཆུ་ཚོད་1་རང་ནས་ཡོང་མ་ཡོང་ཆུ་ཚོད་1་རང་ཉལ་ལྡན་པ། ལས་བསམ་སོང་ད། གནམ་གྲུ་ཁོ་ར་འཕུར་རྒྱུ་རེད་ཤག Oh my gosh. ཉལ་ལྡན་ད་ཡིན། ད་དེ་ལ་ཡིན་ཅེ་ཁ་ལག་རོ་ཞིག་སླེབས་སོང་། ད་ཟ་ག་ཞུ་ར་གྲོད་ཁོག་ད་གཏོང་མི་འདུག་ད་ཁ་ལག་ནས་མ་སུ་ཆུ་མ་གཏོང་། གྲོད་གཏོང་མི་འདུག་ང་ལྟོགས་ཀྱི་མི་འདུག་ད་ད་ག་ཟ་ཤེས་པ། ཏེས་མ་ཟ་ས་མ། ཡ། ར་ཇ་མ་ཡོད་ཞིམ་པོ་བྱུང་སོང་། དེ་ཡོད་ཁ་ཚ་བོ་འདུག་གས། དེ་ག་མ་ཟ་དོ་ང་ནི་ཞོ་ད་གཏོང་ང་མེད་ཡ། གཅིག་ཤ་ན་ད་ཧང་མ་ཟ། དེ་ལ་མངར་མོ་ཞིག་འདུག་འདྲེ་ཙ་འགྲོ་ཞིག་འདུག་ད་འབྱོར་སོང་། མདེའུ་དང་པོ་ཨང་གི། ཕྱི་ལོ་སུ་གུ་དེ་རེད། ད་འགྲོ་འགྲོ་རེད། Thank you. Bye. ད་མ་ངས་སྟོན་གོ་ལེ། Now you're gone, I'm gonna miss it, yeah. བརྩེ་བ་ང་ལ་སྤྲད་དང་སྤྲད་དང་སྤྲད་དང་མོས་ལ་སོང་། baby. ང་ཚོ་ཡ་བཱས་ནང་ལོགས་སླེབས་ས་རྒྱབ་ལོགས་ནས་ཨ་མ་ང་ཚོ་ཕལ་ཆེར་ནང་ལོགས་རང་ནས་ཡོད་ས་རེད། སྟབས་ཡག་ཅིག་ལ་ནམ་ས་སླེབས་སོང་། བེ་གེཇ་ཚང་མ། ད་དེ་ང་ཚོ་ཨ་ཅི་རེད། ད་ལྟ་ང་ཚོ་གཅིག་སླེབས་མ། དེ་གཉིས་སླེབས་ས། ད་འདི་དེ་སུ་དེ། སུཊ་ཀེས་གཉིས་མ་གསུམ་དགུ་དེ་ཡོད་རེད་ད། Welcome to Bengaluru. Hey, lucky one, you don't miss. ད་སླེབས་སོང་ལེ། ཨ་མ་ངས། སླེབས་སོང་། པཱ་ལགས་རྒྱབ་ལ་ད། ག་འདྲ་འདུག་ལེ་པཱ་ལགས། ཚོགས་ག་འདྲ་འདུག་སྤོ་བོ་སོང་། ཚོགས་སྐྱིད་འདུག་ད་ལ་སྒོ་ནས་ཡོད་ར་ཐུགས་རྗེ་ལ་ཡོད་ར། ད་དེ་ནི་ཆུ་ཚོད་ག་ཚོད་རེད། ང་ཆུ་ཚོད། སྒོ་ནས་ག་ཚོད་འགྲོ། ཆུ་ཚོད་3་དང་ཕྱེད་ཀ་4་འགྲོ་བ་དང་། ད་ང་ཚོ་3་4་འགྲོ་བ་རེད་ལ། ད་དེ་མོ་ཊ་འདི་རེད་ལ། སྤོ་བོ་མོ་ཊ་འདི་ཁྲིད་ནས་བཞག་ལ། མི་ག་ཚོད་དང་མི་ད་ཕར་ཞིག་ཅ་ལག་འདུག It's your boy. Yeah, ཁྱེད་ང་ལ་ཐུག་པ་ལས་སོང་ནང་མི་ཚང་མ་རྒྱབ་ལ་གཡུག་ནས། ཁྱེད་ང་ལ་དང་པོ་ཤར་ནས་བརྩེ་བ་འདི་ཚོ་ངས་ཚོར། བུ་ང་ཊེབ་ཏོ་ང་ལ་འགྱུར་བ་ཁྱེད་བཏང་། རེ་བ་གཅིག་ལས་མེད་མི་ཚེ་ཁྱེད་རང་། ད་དེ་ཁ་ལག་སི་ཊོབ་དགོས་རེད། ཁ་ལག་ལ། ཨ་ནི་ང་ཡིན་པ། ད་ཤ་བེལ་ལ་ཟ་བ་ད་ནི་བེད་ལོང་བ་རེད། ཡ་ཞིམ་པོ་འདུག་ཡ། ཁ་ཚ་བོ་ཚ་བོ། སླེབས་སོང་། ཨ་མ་ཀྱེ།